ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་30ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཧན་ད་ཁ་སང་དང་ཚོ་ག་ཟེར་དེ་ཧན་ད་ཨ་རི་དང་ལྷོ་ཨ་མེ་རི་ཀའི་ནང་ལ་ཡོད་རྒྱུ་དེ་ད་ཅིག་ཧན་ད་ཝེ་ནེ་ཛུ་ལ་ནི་ད་འདི་ཧན་ད་རྒྱལ་ཁབ་དེ་གཉིས་བར་ལ་ཨ་ནི་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་འགྲོ་ཡི་ཡོད་དེ་སོང་ཙང་ཨ་ནི་ད་འདི་ད་རྙོག་དྲ་དེ་ད་ད་ལྟ་ཟེར་ལ་ཨ་ནི་ག་ལ་གང་འཚམ་ཛ་དྲག་པོ་ཅིག་སྒང་ལ་གང་ལྟར་འགྲོ་ཡི་ཡོད་པ། ཡང་མིན་ན་ཨ་ནི་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་སྒང་ལ་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་ལྟ་རྡོག་རྡོག་བཤད་ན་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་ཕྱི་ལོགས་ལ་ཡོད་རྒྱུ་དེར་ད་ཅིག་ཁོང་ཚོ་གྲུ་གཟིངས་གཏོར་ཡ་ཙམ་མ་ཡིན་པ་ད་གང་ལྟར་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་ད་ཅིག་གཏོར་སྐྱོན་བཏང་དེ་འདྲ་གང་ལྟར་བས། ཉེན་ཁ་ཡོད་གང་ལྟར་ཅིག་གནས་ཚུལ་ཛ་དྲག་པོ་རོགས་ཤིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཟེར་ལ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་ཕྱི་ལོགས་ལ་ཡོད་རྒྱུ་དེར་ད་ཅིག་ཁོང་ཚོ་གྲུ་གཟིངས་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་རྒྱལ་ཁབ་ནང་ལ་དེར་ད་ཅིག་གཏོར་སྐྱོན་བཏང་ཡང་དེ་འདྲ་གང་ལྟར་བས། ཉེན་ཁ་ཡོད་ག། ད་གནས་ཚུལ་དེ་ག་འདྲ་དེ་རེད་ལབ་ན། ད་འདི་ད་ལྟ་ཁ་སང་ཚེས་26གི་ཉིན་སོགས་ལ་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་གསར་ཁང་NBC ལབ་མཁན་དེ་ནང་ལ་ད་ཅིག་གནས་ཚུལ་ཅིག་ག་དེ་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དེར་ད་ཅིག་དམག་མི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་ག་ལ་ད་ཅིག་དུག་རྫས་དང་འབྲེལ་བ་ཡོད་རྒྱུ་ལྟེ་གནས་གལ་ཆེ་ཡོད་མ་ག་ལ་ད་ཅིག་དུག་རྫས་དང་འབྲེལ་བ་ཡོད་རྒྱུ་གང་ལྟར་བས་ད་ཅིག་ཚོགས་པ་སོགས་ལ་གང་ལྟར་ག་ལ་གང་འཚམ་ཅིག་ཡ་རུ་ད་དེ་ཚོ་ལ་གང་ལྟར་ཅིག་གཏོར་སྐྱོན་བཏང་དེ་འདྲ་གང་ལྟར་འཆར་གཞི་བཏིང་གི་ཡོད་ཡམ་དེ་འདྲ་གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད་གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ད་ཨ་རི་གི་ནང་དེར་ད་ཅིག་གང་ལྟར་ཝེ་ནེ་ཛུ་ལ་བརྒྱུད་ནས་ད་ཅིག་ཨ་རི་ལ་དུག་རྫས་ཅིག་མ་སླེབས་ཆེད་དུ་ཨ་ནི་ཝེ་ནེ་ཛུ་ལ་ཡི་གྲུ་གཟིངས་གསུམ་ཅིག་གཏོར་རེ་གཏོར་རེ་ད་ཡིན་ན་དེ་གི་གྲུ་གཟིངས་ཚོ་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་གས་གཏོར་རེ་ད་དེ་གི་གྲུ་གཟིངས་ཚོ་གང་ལྟར་ད་ཅིག་རྒྱལ་སྤྱི་གི་མཚོ་ལམ་ནང་གཏོར་རེ་རེད་བ། ད་ཡིན་ན་ཁ་སང་དུ་དེ་འདྲ་བྱས་ད་ད་ལྟ་ཟེར་ལ་ད་ཨ་རི་གི་ནས་རྦད་དེ་གང་ལྟར་ད་ཅིག་གང་ལྟར་དུག་རྫས་ཚོ་ཅིག་ཨ་རི་ནང་ལ་མ་སླེབས་ཡོད་དེ་ཚོ་བཀག་ཆེད་དུ་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་གཏོར་བའི་དེ་འདྲའི་གང་ལྟར་བས་ད་འཆར་གཞི་ཞིག་བཏིང་གི་འདུག་ལབ་རེད་བ། ད་དཔེར་ན་འཆར་གཞི་བཏིང་གི་ཡོད་དམ་མེད་ད་གང་ལྟར་དེ་འདྲའི་གནས་ཚུལ་ཐོན་ཚར་རྗེས་ནི་ད་ཁ་སང་ཕལ་ཆེར་ཚེས་20ཕལ་ཆེར་8ནང་ལ་ཨ་ནི་ཝེ་ནེ་ཛུ་ལ་དེར་ད་ཅིག་སྲིད་འཛིན་གཞོན་པ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ཁ་ཤས་ད་འདི་ག་ད་གལ་སྲིད་ཨ་རི་གི་ནས་ད་ཅིག་རྦད་དེ་ངའི་གནས་ཚུལ་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་ག་ད་དེ་འདྲའི་གི་གཏོར་སྐྱོན་བཏང་ཡམ་དེ་འདྲའི་ག་ད་ཅིག་བཙན་འཛུལ་འགྲོ་ཆོག་ན་དེའི་སྐབས་སུ་ཨ་ནི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་ལ་དམིགས་བསལ་གྱི་ད་དབང་ཆ་སྤྲད་ལ་དམིགས་བསལ་དབང་ཆ་ག་སྤྲད་སོང་ད་འདི་གང་ལྟར་ཁོ་གི་ནས་ད་ཅིག་མི་མང་ཚང་མ་གང་ལྟར་ཅིག་ད་བེད་སྤྱོད་བྱེད་ཡ་མ་གང་ལྟར་མི་མང་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་གྱི་བཟོ་གྲྭ་གང་གལ་ཆེ་མང་པོ་ཡོད་ད་དེ་ཚོ་ཚང་མ་གང་ལྟར་ཁོ་གི་གང་ལྟར་དབང་ཆ་ཐོག་ནས་ད་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ཨ་རི་གི་གང་ལྟར་ད་ཅིག་བཙན་འཛུལ་བྱས་ད་ངོ་རྒོལ་བྱས་མི་དེ་རིགས་གང་ལྟར་བས་གསལ་བསྒྲགས་ད་བྱས་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དེ་ད་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་སླེབས་འདུག་བ། ད་དེ་ད་སྤྱིར་བཏང་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་གང་ལྟར་ཅིག་དཔེར་ན་ཨ་རིའི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་ད་ཅིག་གཏོར་སྐྱོན་བཏང་གི་ཡོད་དམ་མེད་ག་ལ་དྲི་བ་དྲིས་སྐབས་སུ་འདི་སྐབས་སུ་བཏང་གི་མིན་ཁས་ལབ་ཀྱི་མི་འདུག་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་རེད་ད་སྐད་ཆ་བཤད་ཀྱི་འདུག་བ། ད་དེ་བཤད་པ་ནང་དེ་ད་ལྟའི་ཆར་དེ་འདྲའི་གྲ་སྒྲིག་བྱེད་ཀྱི་འདུག་ལབ་བ། ད་དེ་དཔེར་ན་གྲ་སྒྲིག་དང་རྡོག་རྡོག་གང་ལྟར་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་ཡོད་རྒྱུ་དེར་ད་ཅིག་དུག་རྫས་ཉར་ས་གི་ད་བཟོ་གྲྭ་ཡང་དུག་རྫས་བཟོ་ས་གི་བཟོ་གྲྭ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲའི་གང་ཚོགས་པ་མང་པོ་ཡོད་རེད། ད་དེ་ཚོ་ལ་གང་ལྟར་གཏོར་སྐྱོན་བཏང་ཨ་ནི་དེ་གི་གཏོར་སྐྱོན་བཏང་ཡང་གང་ལྟར་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་བཏང་ཡང་མི་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ད་གལ་སྲིད་ཨ་རི་གི་དེ་འདྲའི་དུག་རྫས་བཟོ་གྲྭ་དང་དུག་རྫས་ཀྱི་འབྲེལ་བ་གི་གཏོར་སྐྱོན་བཏང་ཡིན་ན་ཨ་ནི་དང་པོ་དེ་ལ་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་ལ་ནི་ཀོ་ལ་མ་ཏུ་རོ་དེ་སི་ད་གཏོར་སྐྱོན་མ་བཏང་ན་ད་འདི་ག་རེ་ཟེར་ན་ནི་ཀོ་ལ་མ་ཏུ་རོ་དེ་ཨ་རི་གི་ལས་བྱེད་ན་རྦད་དེ་ཁོ་དུག་རྫས་བཟོ་མཁན་དང་གང་དུག་རྫས་ཀྱི་གང་ལྟར་ལས་ཀ་བྱེད་རྒྱབ་ལ་གང་ལྟར་ཕར་འགོ་ཁྲིད་གཏེར་དཔོན་དེ་ཁོ་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གཏོར་དགོས་ན་དང་པོ་ཁོ་རྩ་མེད་བཟོ་རེད་བ། ཨ་ནི་ཁོ་རྩ་མེད་ཟེར་བ་ན་ད་དེ་ག་ལ་གང་འཚམ་ད། དམག་སོར་ཤོར་ཚར་བ། འོ་དེ་འདྲ་སོང་ད་གང་ད་ལྟའི་ཆར་ཨ་རི་དང་ཨ་ནི་ག་ལ་ད་ཅིག་ཝེ་ནེ་ཛུ་ལ་གཉིས་བར་གྱི་དཀའ་ངལ་དང་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གལ་སྲིད་ཨ་རི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་རྒྱལ་ཁབ་ནང་ལ་ཡོད་རྒྱུ་དེར་ད་ཅིག་བཟོ་གྲྭ་འགྲོ་ད་གཏོར་སྐྱོན་བཏང་ན་དེའི་སྐབས་སུ་ད་དེ་ཁ་སང་དོ་ཁ་སང་ང་ཚོ་དེ་གྲུ་གཟིངས་གཏོར་སྐྱོན་དང་འདྲ་ཡིན་མ་རེད་བ། ད་དེའི་སྐབས་སུ་རྡོག་རྡོག་གང་ལྟར་རྒྱལ་ཁབ་ཅིག་གི་རང་བཙན་གྱི་ད་གནས་བབ་དང་རང་བཙན་གྱི་ག་ལ་ད་ཅིག་གང་ལྟར་ཅིག་གང་ལྟར་ད་གནས་བབ་ཐོག་ནས་བས་བརྒལ་ནས་ཕར་གཏོར་སྐྱོན་བཏང་རོགས། འོ་དེར་དེའི་སྐབས་སུ་ད་ཕལ་ཆེར་རྒྱལ་ཁབ་ཅིག་ནས་ལས་སླ་བོ་དེ་ར་བསྡད་ཀྱི་མ་རེད། ཚུར་རྒྱལ་སྤྱིའི་གང་ལྟར་ད་རྒོལ་ལན་ཞིག་སྤྲད་ཀྱི་རེད། འོ་དེར་སྐབས་སུ་ཡང་ཨ་རི་དང་ཝེ་ནེ་ཛུ་ལ་གཉིས་བར་ལ་རྙོག་དྲ་ཞེ་པོ་ཞིག་ཡོང་བ་དེ་འདྲའི་གནས་སྟངས་འདྲ་བོ་རེད་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ད་ལྟ་ཝེ་ནེ་ཛུ་ལ་འགྲམ་སུ་ལ་ཡོད་རྒྱུ་དེར་ད་ལྟ་མཚོ་ཀེ་རི་བན་མཚོ་སུ་ནང་ལ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་བཞི་ཨ་ནི་དེ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་གི་དེ་འདྲའི་ ཆུ་ཟུར་དམག་གྲུ། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་གི་དམག་གི་གནམ་གྲུ་F-35་དེ་ར་ག་ལ་གང་འཚམ་ཅིག་ཕར་བཏང་ཡིན་པ། ཨ་ནི་དེ་བཏང་ཙམ་མ་དེ་གི་རྗེས་ནས་ཝེ་ནེ་ཛུ་ལ་གི་གྲུ་གཟིངས་གསུམ་ཞིག་གཏོར་ཡིན་པ། ཨ་ནི་གྲུ་གཟིངས་གསུམ་གཏོར་ཡིན་ཕལ་ཆེར་མི་སྐོར་17་དེ་བསད་ཚར་འདུག་བ། ད་ཡིན་ན་དེ་གི་གྲུ་གཟིངས་དེ་ཚོ་གི་དུག་རྫས་འཁུར་གི་ཡོད་དང་ཡང་མ་ག་ལ་དེ་མི་ཚོ་དུག་རྫས་འཁུར་གྱི་ཡིན་དེ་དེ་འདྲ་གས་གསལ་བོ་གས་མི་འདུག་ཡིན་ན་ག་ལ་གཏོར་བ། ཨ་ནི་དེ་གི་རྗེས་ལ་ཝེ་ནེ་ཛུ་ལ་སྲིད་འཛིན་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་ཡི་གེ་བཏང་འདུག་ཡི་གེ་བཏང་རྗེས་ད་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཡང་མ་གང་ལྟར་ཅིག་གྲོས་བསྡུར་བྱས་དེ་འདོད་པ་བསྟན་འདུག་ཡིན་ན་དེ་ཡི་གེ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལན་ཞིག་རྩ་བ་ནས་སྤྲད་མི་འདུག་གང་ལྟར་དེ་ལ་ཕར་གང་ལྟར་ཅིག་དོ་སྣང་ཞིག་རྩ་བ་ནས་བྱས་མི་འདུག་བ། དེ་ལ་ལྡོག་སྟེ་གང་ལྟར་ཨ་རིའི་ངོས་ནས་ད་ཅིག་ད་ལྟ་གི་ཝེ་ནེ་ཛུ་ལ་གཞུང་དང་དེ་གི་གཞུང་བས་སྟངས་འཛིན་བྱེད་མཁན་ནི་ཀོ་ལ་མ་ཏུ་རོ་ལ་ལྟ་སྟངས་དེ་སྔོན་མ་ལྟ་སྟངས་ད་རང་ཡིན་ལ་འདུག་སྔོན་མ་ལྟ་སྟངས་ག་རེ་ཟེར་ན་ཁོ་བས་དེ་ཁྲིམས་འགལ་གྱི་སྲིད་འཛིན། ཨ་ནི་ཁོས་གང་ལྟར་བས་འོས་ཤོག་རྐུ་མ་རྒྱག་ལྟ་སྟངས་བྱས་རུང་ཨ་ནི་དེ་ཙམ་མ་ཡིན་པ་དུག་རྫས་བཙོང་ཡས་སྒང་ལ་ཁོ་བས་དེ་གཏེར་དཔོན་དེ་ཡིན་པའི་དེ་འདྲའི་གང་ལྟར་ཨ་ཅིག་ལྟ་སྟངས་ད་རང་ཡིན་ཟེར། ཁ་སང་དུ་ད་ཨ་རིའི་ཕོ་བྲང་དཀར་པོ་མགྲིན་ཚབ་པ་ད་རང་ལས་འགྲེལ་བཤད་རྒྱག་གི་འདུག་འོ་དེ་ཚོ་ལ་ལྟ་ཡས་སྐབས་སུ་གང་ལྟར་གང་ལྟར་ཁོ་ལ་ཨ་རིས་གོ་སྐབས་ཤིག་སྤྲད་རེད་མི་འདུག་འོ་དེ་རིང་ད་ཤེས་བྱ་གཅིག་བྱས་ན་ད་གང་ལྟར་ཡོང་བཞིན་པའི་འདི་ར་སོ་ནང་ལ་ཡང་དེ་འདྲའི་རྙོག་དྲ་འཕྲད་གང་ལྟར་གནས་སྟངས་དེ་འདུག་ལ། ད་ལྟ་གནས་ཚུལ་དབྱེ་ཞིབ་པ་གནས་ཚུལ་ཉམས་ཞིབ་པ་མང་ཆེ་བ་ཅིག་གང་ལྟར་ད་འདི་འདྲ་ཡོང་བཞིན་པའི་འདི་འདྲ་གཅིག་གཉིས་བརྒྱ་ཆ་100ཅིག་ཡོང་སྲིད་ལ། ད་འདི་གང་ལྟར་ཁ་སང་དུ་ཨ་རིའི་ངོས་ནས་ཨ་ནི་ཨི་རན་ནང་ལ་གཏོར་སྐྱོན་ད་རུང་ད་དེ་འདྲ་ཡོང་བའི་ཉེན་ཁ་ཡོད་ཡོད། གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་ཞིག་གཏོར་གྱི་ཡིན་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོ་ཨ་ནི་ཚང་མས་ཅིག་ག་སྐོར་ཅིག་ལ་ལགས་སོ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།